ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ནི་ད་རིང་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡིན་རོ། ད་འདི་གནས་ཚུལ་འདི་ག་རེ་ལབ་ན། ད་ལྟ་ཧྥ་རན་སི་ནང་ལོགས་ལ་གནས་བཞུགས་བོད་མི་ཚོ་ལ་རོ། ཨ་ནི་ཝ་ཊི་སེབ་དང་དེ་འདྲའི་ནང་ལ་ཁྱབ་བསྒྲགས་ཤིག་འགྲོ་བསྡད་ཤག་ཨ་ནི་འདི་དོན་གཅོད་ལས་ཁུངས་ནས་རེད་ཤག་རོ། ཡང་མི་མང་པོ་ཅིག་གིས་ཀློག་མ་ཤེས་པ་དང་། ཨ་ནི་ཡང་ཁ་ཤས་ཡང་དོ་སྣང་མ་སྤྲད་མཁན་དེ་འདྲ་ཡོང་གི་རོ། ཀློག་ཡ་ལ་ཉོབ་བྱས་ལས་ཀ་དང་སྟབས་བསྟུན་ནས་རོ། ཨ་ནི་གསལ་བསྒྲགས་འདི་ག་རེ་ཤག་ལབ་ན་རོ། ཨ་ནི་དོན་གཅོད་ལས་ཁུངས་ཀྱིས་ད་ཟླ་བ་གཉིས་སྔོན་ལ་ད་དཔྱ་ཁྲལ་ལག་དེབ་སྤྲད་མ་ཐུབ་པ་དང་། ད་གསར་པ་བཟོ་མཁན་རིགས་ད་ཁ་ཤས་བཟོས་མ་ཐུབ་པ་དེ་འདྲའི་རིགས་ལ། ཨ་ནི་ང་ཚོ་ག་ལབ་དགོས་རེད། ད་བོད་མིའི་སྒྲིག་འཛུགས་ཀྱི་རོ། ཨ་ནི་དཔལ་འབྱོར་ལས་ཁུངས་ནས་ཨ་ནི་བརྒྱ་ཆ་90ཆག་ཡང་གནང་གི་ཡིན་ལབ་ནས་ཁྱབ་བསྒྲགས་དེ་འདྲ་འགྲོ་བསྡད་ཡོད་རོ། ཨ་ནི་འདི་བར་ལ་ཐོ་འགོད་བྱུང་མཁན་དང་དེ་འདྲ་མང་པོ་བྱུང་ཡོད་ས་རེད། དོན་གཅོད་ལས་ཁུངས་ལ། ཨ་ནི་ང་རང་ཧྥ་རན་སི་ནང་བསྡད་བསྡད་པའི་སྐབས་ལ་རོ། ད་བསྡད་དུས་ཀ་ནས་ཡུ་ཊུབ་ཅིག་བཟོས་བསྡད་ཡོད་རོ། འདི་ཡིན་དུས་ཡང་འདི་གནས་ཚུལ་འདི་གལ་ཆེན་པོ་འདྲ་ཞིག་འདུག་རོ། བོད་པ་ཚོ་ལ་ཕན་ཐོགས་ཡོང་ཡག་གི་རེ་བ་ཆེན་པོ་འདུག་ཨ་ནི་ཕན་ཐོགས་ཡོང་ས་རེད་བསམ་གྱི་འདུག་རོ། ཨ་ནི་འདི་གནས་ཚུལ་འདི་ག་རེ་འདུག་ལབ་ན། གལ་ཆེ་བའི་གསལ་བསྒྲགས་ཟེར་རོ། དོན་གཅོད་ལས་ཁུངས་ནས། ཧྥ་རན་སི་གནས་བཞུགས་རང་ཅག་བོད་མི་ཡོངས་ཀྱི་སྙན་ལམ་དུ་ཆེད་ཞུ། ད་འདི་སྔོན་མ་སྦྱར་ཀློག་བྱེད་ཤོག་ག་ཅི་ལབ་ན་ཡང་མ་ནོར་བ་ཡོང་གི་རོ། སྤྱི་ལོ་2023ཟླ་བ་9པའི་ཚེས་26ཉིན་གྱི་ཕྱི་དྲོའི་ཕྱག་ཚོད་2པ་ནས་ཟེར་བ། སྤྱི་ལོ་2023ཟླ་བ་10པའི་ཚེས་4བར་ཟེར་བ། ཨ་ནི་སྤྱི་ཟླ་9པའི་ཏ་རིག་26ནས་ཉིན་གུང་རྒྱབ་ཆུ་ཚོད་2པ་ནས་རོ། ཨ་ནི་སྤྱི་ཟླ་10པའི་གི་ཚེས་4བར། དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་མི་གཉིས་ཆེད་ཕེབས་ཀྱིས་ཧྥ་རན་སི་ས་གནས་སྐུ་ཚབ་དོན་གཅོད་ཁང་དུ་དང་བླངས་བོད་མིའི་དཔྱ་ཁྲལ་ལག་དེབ་ལོ་མང་རིང་བཟོ་ཐུབ་མེད་པའི་རིགས་ལ་གོ་སྐབས་གནང་རྒྱུའི་དུས་ཚོད་གཏན་འཁེལ་བ་བཞིན། ཐོ་འགོད་ཞུས་ཟིན་པ་དང་ཐོ་འགོད་གནང་མ་ཐུབ་པར་ལུས་ཡོད་པ་ཚང་མས་གོང་གསལ་ཟླ་ཚེས་ནང་ངེས་ཕེབས་གནང་དགོས་པ་གསལ་བརྡ་རུ་ཟེར་བ། གལ་སྲིད་ད་གསར་པ་བཟོས་མ་ཐུབ་པ་དང་ཁ་ཤས་དངུལ་སྤྲད་མ་ཐུབ་ནས་ལྷག་རྒྱུ་དང་དེ་འདྲ་གི་རོ། ཨ་ནི་སྔོན་མ་གསལ་བསྒྲགས་འགྲོ་བསྡད་འདུག་ད་འདི་དཔལ་འབྱོར་ལས་ཁུངས་ནས་ཚུར་ནི་མི་གཉིས་ཕེབས་ཀྱི་ཡོད་རེད་ཟེར་བ་ཆེད་མངགས། ཨ་ནི་དེ་ཡིན་དུས་ད་ཁྱེད་རང་ཚོ་ལ་འདྲའི་གོ་སྐབས་གནང་གི་ཡོད། ཨ་ནི་དེ་གོ་སྐབས་འདི་ལེན་ཐུབ་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་ད་མི་མང་པོ་ཅིག་དཔལ་འབྱོར་དཀའ་ངལ་འཕྲད་བྱས་ཡང་སྤྲད་མ་ཐུབ་པ་དང་། ཁ་ཤས་ད་སྤུ་གུ་གསར་པ་སྐྱེས་ནས་ཡང་ག་འདྲའི་སྤྲད་སྟངས་མ་ཤེས་ནས་ལྷག་བསྡད་རྒྱུ་དང་འདྲ་མ་འདྲ་ཡོད་རོ། འདི་ཚང་མ་རིགས་ལ་རོ། ཨ་ནི་གོ་སྐབས་སྤྲད་ཀྱི་ཡིན་གསུངས་ཤག་རོ། ཨ་ནི་ཚང་མ་ལ་ད་དངུལ་སྤྲད་མ་ཐུབ་རྒྱུན་རིང་པོ་ལྷག་བསྡད་ཡོད་ན་ཡང་ཆག་ཡང་དང་ཚང་མ་རག་ཡོད་རོ། ད་དེ་ལ་ཆ་རྐྱེན་འདྲ་བོ་དེ་ག་རེ་ཚང་དགོས་འདུག་ལབ་ན་རོ། དང་བླངས་བོད་མིའི་རང་དབང་དཔྱ་ཁྲལ་ལག་དེབ་གསར་བཟོ་ལ་ཆ་རྐྱེན་ཟེར་བ། གསར་པ་བཟོ་མཁན་ཚོ་ལ་ཆ་རྐྱེན་ག་རེ་དགོས་འདུག་ལབ་ན། རང་གི་ཕྱེད་པར་གསུམ་ཟེར། ད་པཱ་སི་པོར་པར་གསུམ་དགོས་ཟེར་རེད། རྒྱ་བལ་འབྲུག་གསུམ་དང་ཧྥ་རན་སི་སྐྱེས་པ་ཡིན་ན་ཕ་མའི་དཔྱ་ཁྲལ་ལག་དེབ་ཀྱི་ངོ་བཤུས་ཟེར་བ། ཨ་ནི་རྒྱ་གར་བལ་ཡུལ་འབྲུག་གསུམ། ཨ་ནི་ཧྥ་རན་སི་ལ་སྐྱེས་རྒྱུ་ཡིན་ན་ཕ་མ་གི་དཔྱ་ཁྲལ་ལག་དེབ་ཀྱི་ཕོ་ཊོ་ཀོ་པི་དགོས་རེད་ཟེར་བ། ས་གནས་རང་གི་ངོས་སྦྱོར་ཡིག་ཆ་carte d'identité ཡི་ངོ་བཤུས་ཟེར། ངོ་བཤུས། ཨ་ནི་carte de séjour ཡིན་ན་རེད་རོ། སྤུ་གུ་ལ་ནི་carte de CEM ག་རེ་ཡོད་ན་རོ། titre de circulation དེ་ཚོ་གི་ནི་ངོ་བཤུས་དགོས་རེད། ཕོ་ཊོ་ཀོ་པི་དགོས་རེད་རོ། སྣེ་ལེན་ཁང་བརྒྱུད་ནས་ཕེབས་ཡིན་ན་དེ་ཡི་རྒྱབ་གཉེར་ངོ་བཤུས་དགོས་པ་དང་། དེ་མིན་གསར་དུ་འགེངས་ཤོག་འགེངས་དགོས། ད་བོད་རྒྱ་གར་ག་ནས་ཚུར། ད་བོད་ནས་ཚུར་ཕེབས་དུས་རོ། སྣེ་ལེན་ཁང་བརྒྱུད་ནས་ཕེབས་ཡོད་ན། སྣེ་ལེན་ཁང་གི་རྒྱབ་གཉེར་ཡི་ངོ་བཤུས་འདྲ་བོ་ད་ཕོ་ཊོ་ཀོ་པི་ཡོད་ན་རེད་རོ། དེ་མིན་ན་ཨ་ནི་དེ་མིན་གསར་དུ་ནི་འགེངས་ཤོག་འགེངས་དགོས་ཟེར་བ། ནི་འགེངས་ཤོག་ཕོར་མུ་ལ་གསར་པ་རྒྱག་དགོས་རེད་ལབ་ཤག་སྣེ་ལེན་ཁང་མ་བརྒྱུད་པར་བོད་ནས་གསར་དུ་འབྱོར་བའི་རིགས་ལ་འགེངས་ཤོག་གསར་དུ་འགེངས་དགོས་ཟེར། ཡང་སྣེ་ལེན་ཁང་ད་བརྒྱུད་ཁ་ས་སྣེ་ལེན་ཁང་གི་ད་བརྒྱུད་མེད་པ་བྱས་ནས་དེ་ནས་ཚུར་ཕེབས་བསྡད་པ་ཡིན་ན་ཡང་འགེངས་ཤོག་གསར་པ་རྒྱག་དགོས་རེད་ལབ་ཡིན་ཟེར། ཨ་ནི་ད་འདི་ངེད་ཀྱི་ཕལ་ཆེར་བོད་ཡིག་འདི་མར་ཀློག་བྱས་སྦྱར་ཀློག་བྱས་བྱས་རོ། འགྲེལ་བཤད་རྒྱག་དུས་ཡང་ད་ནོར་མེད་པའི་གི་རེ་བ་ཡོད་རོ། སྤྱིར་བཏང་འདི་ད་དེང་སང་བོད་པ་མང་ཆེ་ཡུ་ཊུབ་དང་དེ་འདྲའི་སྒང་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་རོ། ཡང་གནས་ཚུལ་འདི་ད་ཡི་གེ་གཅིག་སྒང་ལ་ཕབ་ཡོད་དུས་རོ། ཡང་དོ་སྣང་མ་བྱེད་པ་དང་ཡང་ཁ་ཤས་བོད་ཡིག་ཀློག་མ་ཐུབ་པ་དང་དེ་འདྲའི་འདྲ་མི་འདྲ་ཡོང་གི་རོ། འདི་གི་ངས་ཕན་ཐོགས་ཡོང་ཡག་གི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་གཟིགས་བྱས་ནི་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།